ད་ཆོས་གྲོགས་ཚོ་ཞུ་ཡག་ལ་ཡ། ཨེ་ནི་ལྷ་ས་ཡ་ཞོ་སྟོན་ཟེར་ཙ་ནས་ང་གུང་སེང་རག་ཡ་དུས་ཚོད་ཡག་ཤོས་དེ་རེད། བྱས་ཙང་ང་ད་ཞོ་སྟོན་རིང་གི་འདུག་ཟེར་ཙ་ནས་ང་རང་དཔེ་དཔེ་ཧེ་བ་ཞིག་ལངས་བྱས་བསྡད་ཀྱི་ཡོད། ཨེ་ནི་ཞོ་སྟོན་ལ་ཡ་ཅིག་གྱང་དཀར་རེད། ཨེ་ནི་གཅུང་པ་བྱས་ཤངས་པ་བྱས། ཨེ་ནི་སྐྱིད་མོ་ལུང་པ་བྱས་ནས་ཉི་མ་བཞི་ཡིན་ན་ཅིག་ཡོད་རེད། ཁོ་ཚོས་གནམ་ཐང་བཏང་པའི་ཁ་ཐུག་ལ་ང་དེ་གནམ་ཐང་ཉན་བྱས་བསྡད་ནས། པའི་ཚོར་བ་སྐྱིད་སྣང་རུ་ཞེ་པོ་ཞིག་ཡོང་གི་ཡོད། ཨེ་འདྲ་དེ་རེད་དེ། ང་ཚོ་ཞོ་སྟོན་གྱི་ག་ཚོད་རེད་བོད་སྐད། རྗེས་འབྲེལ་གྱི་གཅིག་སྟེ། ཨེ་ནི་གླུ་གར་ཁྱེད་རང་ཚོས་ད་འཁྲབ་བྱས་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཟེར་ད་དེ་རེད་དེ། ཞོ་སྟོན་གྱི་རྗེས་འབྲེལ་གྱི་ཁྱེད་རང་ཚོ་དེ། རྣམ་ཐར་འདི་བཏང་བྱས་ང་རའི་དགའ་པོ་བྱུང་། ཅེས་ད། ང་ཚོ་བཙན་བྱོལ་བ་ཆགས་ནས་དེ་ད་སྐྱབས་བཅོལ་ཡོད་པའི་རིང་དེ་ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་འདི་དེ་ང་ཚོ་བོད་ཀྱི་རྒྱུན་འཛིན་ཐུབ་ཡག་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་འགྲན་ཟླ་བྲལ་རེད། ད་ང་ཚོ་བཙན་བྱོལ་བ་ཞིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་རང་དབང་རེད། རང་དབང་ལུང་པའི་ནང་ལོགས་ལ་ཨེ་ནི་དེ་ང་ཚོ་བཙན་བྱོལ་བ་བོད་པ་ཉུང་ཤས་ཤིག་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་པའི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་འདི་ང་ཚོ་ཨ་དེ་འཇགས་ཟིན་བྱས་བསྡད་དེ་ཡོད་རེད། ཨེ་ནི་ཞེ་དྲག་དགའ་པོ་བྱུང་། ཨེ་ནི་གཙོ་ཆེ་ཤོས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་བསྡད་དེ་ཡོད་རེད། དེ་ཡིན་དུས་ཚང་མ་ལོག་ལ་ཡ། ང་ཚོ་བོད་ཀྱི་བདེན་པའི་མཐའ་ཏན་ཏན་གསལ་གྱི་རེད། རྒྱ་ནག་ནང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། ཨ་ནི་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ཡོད་བསྡད་མཁན་གྱི་མི་རིགས་ཚོས་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དམིགས་བསལ་དོ་སྣང་རུ་བྱས་ནས་ཅིག་གཞས་ཞབས་བྲོ་འཁྲབ་ཡག་དེ་འདྲ་འཁྲབ་ཡག་དེ་འདྲ་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ང་ར་ཕལ་ཆེར་ལོ་90འི་ནང་དུ་བ་སླེབས་ཀྱི་ཡོད་རེད་དེ། ཡིན་ནའི་ཨ་ནི་ང་བསམ་བློའི་ནང་ལ་ཡ་ཕལ་ཆེར་ང་ལོ་100་ལྷག་ཙམ་བསྡད་ཡ་དེ་ཕལ་ཆེར་བསམ་བློའི་ནང་ལ་ཚོད་ཐིག་པོ་ཞིག་འདུག་བྱས་ཙང་ཀ་ལོ་100་ཐོབ་ཕྱིར་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་ཟེར་ལབ་པ་དེ་བཞིན། ང་ལོ་110་གྲངས་ཤིག་ཕལ་ཆེར་བསྡད་ཀྱི་རེད། དེའི་ནང་ད་འཛམ་བུ་གླིང་འགྱུར་བ་ད་མུ་མཐུད་ནས་མང་པོ་ཞིག་ཡོང་གི་རེད། ཡིན་ནའི་ང་ཚོ་བོད་ཀྱི་ཨ་ནི་བོད་རྒྱ་ཆེ་མི་མང་གིས་སོ་སོའི་རིག་གཞུང་དང་དེ་དང་འབྲེལ་བའི་བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་ལ་ འགྱུར་བ་ཁྱོན་ནས་འགྲོ་གི་མ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་། ཨ་ནི་བོད་གཞིས་ལུས་རྒྱ་ཆེའི་མི་མང་རེད། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཡིན་ནའི་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་མི་རིགས་ཚོ་ཡིན་ནའི་ཅིག་ཚང་མ་ལོག་གི་ཅིག་ང་ཡག་པོ་གི་དགའ་མོས་རུ་བྱེད་བྱེད་འདུག་བྱེད་ཀྱི་ཡོད་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་རྒྱ་ཆེའི་མི་མང་འདི་གི་དགའ་མོས་རུ་ཤུགས་ཆེན་པོ་དེ་འདྲ་ཞིག་བྱས་ཡོང་བ་ཡིན་དུས་ཙང་ནས། ང་རའི་ངོས་ནས་ཆ་བཞག་ནས་ལོ་110་གྲངས་ཤིག་བསྡད་ཐུབ་ཡག་ཅིག་གི་ངས་ཚོད་ཐིག་གི་འདུག་བསམ་བློ་ནང་ལ་ཡ། བྱས་ཙང་དེ་འདྲ་ཡིན་དུས་དེ་རིང་དེ་ཁྱེད་རང་ཚོ། ང་ཚོ་བོད་མི་བཙན་བྱོལ་བ་ཚོ་ཁག་ཅིག་དེ་སླེབས་བྱས། ད་གཞས་ཞབས་བྲོ་རུ་འཁྲབ་བྱས་འདུག་བྱས་པ་རེད། ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ང་ཚོ་བོད་མི་བཙན་བྱོལ་བ་ཅིག་གཞིས་ལུས་རྒྱ་ཆེའི་མི་མང་ཡིན་ནའི་རེད། དེ་རྒྱ་གར་གྱིས་མཚོན་པའི་ད་བོད་མི་ག་པར་ཡོད་སའི་ཚང་མ་ལོག་ལ་ཅིག་ང་ཚོ་བོད་པའི་ཞེན་ཁོག་རུ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་དེ་ཡོད་རེད། ཨ་ནི་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་། ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་འབད་རྩོལ་ཞུམ་པ་མེད་པ་བྱས་ཡིན་དུས་ཙང་ནས་ངའི་ངོས་ནས་ཆ་བཞག་ནས་རྒྱ་ཆེའི་མི་མང་དེ་གི་ལྷག་བསམ་དང་སྙིང་སྟོབས་དེ་འདྲ་ཞིག་བསྡད་པ་དེ་ད་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་ང་རའི་ངོས་ནས་དེ་གི་དེ་ད་འགོ་ཁྲིད་ཡག་ཟེར་ནས་མི་འདུག་ཅེས་གང་ལྟར་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཞབས་འདེགས་ག་རེ་སྒྲུབ་ཡག་ཡོད་བསྡད་པ། ཕན་ཐོགས་ག་རེ་བྱེད་ཡག་ཡོད་བསྡད་པ་དེ་ངའི་ལས་འགན་རེད། དེ་ངས་བྱེད་ཀྱི་རེད། ཤེས་སོང་། ཨ་ནི་ཁྱེད་རང་ཚང་མ་ལོག་ཡ། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཅིག་བོད་མི་ལ་ཡ་སྐབས་རེ་མཐོང་ཆུང་བཟོ་འདྲ་བྱེད་ཀྱི་ཡོད་རེད། ལུང་པ་ཚང་མའི་ནང་ལོགས་ལ་ཡ། ཅིག་ལུང་པ་དེའི་ནང་ལོགས་ལ་ཡ། ཅིག་སོ་སོའི་ལུང་པ་དེའི་རིག་གཞུང་གོམས་གཤིས། བོད་ཀྱི་བདག་པོ་རྒྱག་མཁན་གཙོ་བོ་རུ་དེ་བོད་མི་ཚོ་བོད་ཆགས་འདུག་བ། ང་ཚོ་བོད་པ་ཆ་བཞག་ན། བཙན་བྱོལ་བ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བོད་མི་འདི་ཡིན་དེ་ཞེ་པོ་ཅིག་གི་འདིར་བཞག་སེམས་ཤུགས་ཆེན་པོ་དང་ཅིག་ཧུར་ཐག་པ་ཐག་བྱེད་མཁན་ཅིག་ཞེ་དྲག་ཡག་པོ་འདུག་ཞེས། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཅིག་འཛམ་བུ་གླིང་ག་ས་ག་ལ་ཡང་དོ་སྣང་གསར་པ་སླེབས་ཡག་ཅིག་དང་། ཨེ་ནི་ཅིག་དམིགས་བསལ་གྱི་ད་ཅིག་དེ་བོད་པའི་རིག་གཞུང་རུ་དང་བྱས་ནས་འཛུགས་འཛུགས་ཡག་ཡོད་དུ་ཆགས་བསྡད་ཀྱི་འདུག་དེ་རྒྱ་མི་གུང་ཁྲན་གྱིས་ནག་བསུབ་བཏང་ཡག་འབད་རྩོལ་བྱེད་ཀྱི་ཡོད་རེད་དེ། ནག་བསུབ་བཏང་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་བོད་པའི་རིག་གཞུང་གོམས་གཤིས་དེ་ལོ་སྟོང་ཕྲག་གི་རིང་ལ་ཡོད་བསྡད་པ་ཅིག་རེད་བ་ད། བྱས་ཙང་ཀ་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་རེད་དེ། ཚང་མ་ལོག་གི་ང་ཚོ་བོད་པའི་ཅིག་ཆོས་དང་རིག་གཞུང་ད་སྐབས་སུ་བབ་པ་ཨེ་ནི་གླུ་གཞས་ང་རང་ཚོ་བོད་པ་རང་ལ་ཡོད་བསྡད་པ་དེ་ཡིན་དེ། ད་ང་ཚོ་བདག་པོ་རྒྱབ་བྱས་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད་ཤག་ཁྱེད་རང་ཚང་མ་ལ་བཀའ་དྲིན་ཆེ་ཟེར་ཞུ་གི་ཡིན། ཨ་ནི་རྒྱ་ནག་ལ་ཡང་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ལ། ཁོ་རིམ་པས་ཀྱི་ད་འགྱུར་བ་ཏན་ཏན་ཡོང་གི་རེད། ང་རང་ཚོ་བོད་མིའི་ལྷག་བསམ་དང་སྙིང་སྟོབས་ལ་འགྱུར་བ་འགྲོ་ཡ་ཁྱོན་ནས་ཡོད་མ་རེད། ཤེས་སོང་། ཨ་ནི་ངའི་ངོས་ནས་ཆ་བཞག་ནས་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་མཚོན་ཡ་ཅིག་གི་ངའི་ངོས་ནས་ག་རེ་བྱས་ཡོད་དེ་དེ་ཨ་ད་བུ་དུ་བྱས་བྱས་ཡིན་ལ། ད་དུང་མ་འོངས་པ་ལ་ཡ་ ལོ་བརྒྱ་ཕྲག་གཅིག་རེད། ལོ་100་ལྷག་ཅིག་རིང་ལ་ངས་སེམས་ཁུར་བླངས་བྱས་ཧུར་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས། ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ལ་འདུག་སེ་མཇལ་བཅར་ད་ནང་བཞིན་གྱི་ཁོ་རང་ཞལ་དྲང་མོ་ནས་ད་ཅིག་བཀའ་སློབ་ཕེབས་དུས་རེད་བ། ཚོར་བ་མ་འདྲ་བྱུང་། འགྲིག་ཤག་བསམ་ཡས་ཅིག་རེད་བ། དེ་དང་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་རིན་ཆེན་དང་པོ་ནས་གྲུབ་པའི་གི་གསེར་གྱི་གཟེངས་རྟགས་ཤིག་དེ་འདྲ་ཞིག་ཕུལ་ཡིན། འདི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ད་མཇུག་གུ་ལ་ད་ང་ཚོས་གི་བརྟན་བཞུགས་ཤིག་ཕུལ་ཡ་རེད། ཡིན་ནའི་དགུང་ལོ་90་ཕེབས་དུས་ཀྱི་དེའི་གི་ད་བཀའ་དྲིན་རྗེས་དྲན་ལ་ནས་རེད་བ། ཨ་ནི་གོ་སྟོན་གྱི་ཆ་ཤས་ཙམ་འདུག་སེ་ཕུལ་བ་ཡིན། སྐལ་པ་བཟང་པོ་རུ་བྱུང་སོང་ཞུ་ཡ་ཡིན། དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བའི་སྐབས་སུ་ཨ་ལས་བུད་མེད་ལྷན་ཚོགས་གསུངས་ཟེར་བ། བུད་མེད་ཀྱི་ཨ་ནི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་ཚང་མ་བུད་མེད་ཀྱི་ཚོས་ཀྱི་ཨ་ནི་སྲུང་སྐྱོབ་བྱེད་ཀྱི་འདུག་དེ་ཁོང་ཚོས་ཀྱི་འགན་འཁྱེར་དགོས་རེད། ཨ་ནི་བུད་མེད་ལ་མཐོང་ཆུང་བཏང་གི་འདུག་ཟེར། དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་ཟེར། དེ་འདྲས་བྱེད་དུས་སོ་སོ་ཡི་སྤོབས་པ་ཐེ་བའི་ཞིག་བར་སོང་། བོད་པའི་བུད་མེད་ལྷན་ཚོགས་ཀྱི་ཧ་ད་བར་དུ་གང་བྱེད་པ་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་འདུག་ད་དེ་ལས་ལྷག་དགོས་ཡ་ཡོད་མ་རེད། དེ་འདྲས་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་། ད་ནང་བཞིན་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཧ་ད་བར་དུ་ལས་ཀ་བྱེད་རྒྱུ་དེ་བཀའ་བཞིན་སྒྲུབ་པའི་མཆོད་པས་ཉེར་གྱུར་ཞིག་རེད་བ། དེ་ཏག་ཏག་འགྲུབ་ཤག་བསམ་ཡས་བྱས། ད་མ་འོངས་པ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གང་གནང་བ་ལ་ཤར་བསྐྱོད་བྱས་བྱས། ད་བོད་མིའི་སྒྲིག་འཛུགས་ལ་དབུ་བ་སྤུན་ཟླ་བཤད་ཆོད་སེམས་བརྟན་པོ་ནང་ཐོག་འདི་ལས་བརྟན་ལ་འགྲོ་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གུས་པ་རང་ཉིད་སྦེལ་ཀོབ་ལྷ་མོ་ཚོགས་ཁང་ནས་ཡིན། ང་རང་མིང་ལ་ཡ་ཤི་ལོ་ལབ་ཀྱི་ཡོད། དེ་རིང་དེ་ཞོ་སྟོན་ཐེངས་27་འདི་ལ་ཡ་མི་མང་དཔེ་འདུ་འཛོམས་མང་པོ་གནང་སོང་། དེ་རིང་སྐུ་མདུན་ཁོང་གཙུག་ལག་ཁང་ལ་མར་འདུག་སེ་འདི་ང་རང་ཚོ་ཚང་མ་ལོ་ལ་ཡ་མཇལ་ཁ་དངོས་གནས་གཟབ་རྒྱས་པོ་ཞིག་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་ང་ཡ་སྦེལ་ཀོབ་ལྷ་མོའི་ངོས་ནས་ཨ་ནི་དེ་ལ་ཡ་རྣམ་ཐར་རྔོན་པའི་སྟ་རིང་ཞིག་འདུག་ཅིང་ཕུལ་ཞིང་། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་པོ་ཞིག་གནང་སོང་། ང་རང་ནི་དངོས་གནས་སྐལ་པ་བཟང་པོ་ཅིག་རེད་བསམ་སོང་ལ། ཨ་ནི་ང་རང་ཚོ་ཚང་མ་ལོ་གཞོན་སྐྱེས་ཚང་མ་ལོ་ཧུར་ཐག་འབད་ཐག་བྱས་ནས་ཨ་ནི་དེ་རིང་དགའ་དགའ་སྤྲོ་སྤྲོ་ངང་ནས་དཔེ་དགའ་པོ་བྱུང་ཞུ་ཡ་ཡིན། ཨ་ནི་སྐུ་མདུན་ཁོང་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཡོད་ཞུ་ཡ་ཡིན་ལ། ང་རང་མིང་ལ་བཀྲ་ཤིས་ཚེ་རིང་ཡིན་རེད་བ་ལ། ང་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ནས། ད་ལྟའི་ཆ་ལ་ཞོ་སྟོན་སྐབས་27པ་དེ་ལ་ང་རང་འདུག་སྟེ་བལ་ཡུལ་ངོས་ནས་སློབ་གྲྭ་སྤུ་གུ་དང་ཚང་མ་བསྡོམས་པའི་མི་44ཞིག་འདུག་བཅར་ཐུབ་ཡོད་རེད་བ་ལ། ད་རིང་དཔེ་ཆ་བཞག་པ་ཡིན་ན་དེ་ལ་གོང་ས་མཆོག་མཇལ་ཁ་མཉམ་དུ་ཨ་ནི་འདུག་ཞིག་ད་གསུང་བརྡ་ཞིག་འདུག་ཕུལ་བའི་གོ་སྐབས་བྱུང་བ་དེ་ལ་ང་རང་ངོས་ནས་ན་དངོས་གནས་ཁོ་རང་དཔེ་སྐལ་བ་བཟང་པོ་བཟོ་འདྲ་ཞིག་ཡིན་བསམ་གྱི་ཡོད་རེད་བ། དེ་འདྲའི་དངོས་གནས་གོ་སྐབས་དཀོན་པོ་རེད། ད་རིང་ལ་མཚོན་པ་ཡིན་ན་དེ་ལ་ང་ཚོ་གི་ན་གསུང་བརྡ་ཕུལ་མཁན་ནང་ལོགས་ནས་ན་གསུང་བརྡ་ད་གནད་འགག་འཛོམས་པོ་འདྲ་བོ་བྱུང་སོང་བསམ་གྱི་འདུག་ང་རང་བསམ་པ་ལ་འདུག་ཕུལ་བ་ན་སྒང་ནས་རྔོན་པའི་རྣམ་ཐར་བྱས། དེ་ནས་མར་རྒྱ་ལུའི་རྣམ་ཐར། དེ་ནས་མར་རིགས་ལྔ། དེ་ནས་མར་ནི་ལྷ་མོ་གི་གཞུང་གི་རྣམ་ཐར་འདྲ་མིན་ཁག་ཁ་ཤས་བྱས། དེ་ནས་མར་བཀྲ་ཤིས་རྣམ་ཐར་བྱས། ཚང་མ་འདུག་བྱས་ནས་གནད་འགག་འཛོམས་པོ་འདྲ་བོ་བྱུང་སོང་བསམ་གྱི་ཡོད་ལ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འོད་སྡེར་ཡིན། ང་གཞིས་ཆགས་བན་ད་ར་ནོར་རྒྱས་གླིང་ནས་ཡིན། ཨ་ནི་ང་ད་རིང་གོང་ས་མཆོག་མདུན་ལ་རྣམ་ཐར་ཅིག་བཏང་ཡ་རག་པ་དེ་ལ་ང་རང་སྐལ་བ་བཟང་པོ་ཞིག་ཨ་ནི་ང་འདི་མཉམ་དུ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག། ངའི་མིང་ལ་བསྟན་འཛིན་བསྟན་ཡིན། ཨ་ནི་ང་ལྷ་མོ་ཚོགས་པ་ཅོན་ཏ་ར་བོད་ཁྱིམ་ནས་ཡིན། ཚོར་བ་ལབ་ན་ང་དང་ཤོས་ཞོ་སྟོན་ཐེངས་27པ་འདི་ལ་འདི་འཛུལ་ཞུགས་གནང་སོང་། དཔེ་འོ་ན་འདི་བྱས་སོང་། ང་སྔོན་མ་ནས་ཆུང་དུས་སྐབས་ནས་འོ་ན་འདི་གཞས་དང་འདི་ཚོ་ལ་འོས་དགོས་ཡོད་ད། དང་ཤོས་ལྷ་མོ་འཁྲབ་ཡོད་བ། ང་ད་ལོ་གཉིས་བར། ལོ་དང་ཤོས་སྐབས་ང་གི་གྲགས་པ་བསམ་གྲུབ་རྒྱལ་པོ་ཡོད་ར། འོ་འདི་སྲས་ལ་འདི་བློན་པོ་ཐོན་ཡོད་ང་། འོ་འདི་སྐབས་རྔོན་པ་ལ་འཁྲབ་ཡོད་ང་། རྔོན་པ་ཡང་འདི་ང་རྣམ་ཐར་འདི་ཚོ་བཅད་ཡོད་མ། ང་ཐེངས་དང་པོ་ཤེས་ངོ་མ་ར། ད་ལྟ་ཡིན་ན་ང་འདི་དོན་བྱ་གལ་ཆེན་པོ་འགྲོ་ར། རྔོན་པ་དགེ་རྒན་བྱས། ཨ་ནི་ད་ལྟ་མར་པ་ལོ་ཙཱ་བ་ང་ཚོ་ལྷ་གཞུང་གི་ལ་ལས་པ་འཁྲབ་ར། མར་པ་ལོ་ཙཱ་བྱས། ཨ་ནི་ང་རང་འདི་ད་འཁྲབ་པ་ར་ད་ང་ཞོ་སྟོན་འདི་ལ་ར། དཔེ་སེམས་པ་འདི་བྱེད་འདུག་ང་འོས་དགའ་ཡོད་འདུག་ང་བསོད་བདེ་ཞུ་ཡིན་བསམ་གྱི་འདུག་ཡ། ད་ལྟ་ད་རིང་འདི་གོང་ས་མཆོག་མཇལ་ཡོད་ར། ང་ཚོ་ར་གོང་ས་མཆོག་འདི་ང་ཚོ་ང་ལ་གོ་སྐབས་ག་རག་སོང་། ང་འདི་གོང་ས་མཆོག་མདུན་ལ་ཡ་རྣམ་ཐར་བཏང་ལ། ཅི་ཟེར་བ་བཏང་དུས། ང་ཚོར་བ་གང་འདི་ལ་བར་ད། དཔེ་ནང་ལོགས་ནས་ཚོར་བ་འདི་ཤེས་ཐུབ་མི་འདུག་ང་གང་འདི་ལ་བར། བསོད་བདེ་ཡོད་བསམ་གྱི་འདུག། བཀྲ་ཤིས་བདེ་ལེགས། ང་བསོད་ནམས་ལུང་བསྟན་ཡིན། ཀ་ལིང་སྦུག་ནས་ཡིན། ཨ་ནི་དེ་རིང་ཡ་ཚོར་བ་དངོས་གནས་ཁོ་རང་ཡག་པོ་བྱུང་སོང་། གཅིག་དེ་ཨ་ནི་སོ་སོ་གི་ཡ་བླ་མ་སྐུ་ཚེ་ཡུན་རིང་བརྟན་ཡ་ཆེད་དུ་ཨ་ནི་གཅིག་ཡ་ཁ་ལོ་ར་སྐུ་མདུན་ལ་ཡ་ཨ་ནི་སྐུ་དེ་ཕུལ་ཡ་བྱུང་རོ། སྒྲོལ་མ་སྐུ་ཕུལ་ཡ་བྱུང་། ཨ་ནི་དེ་ག་ནང་བཞིན་ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་འདྲས་དེ་གཅིག་ང་ཚོ་ལ་རྗེས་སུ་ཡི་རང་། ད་ང་ཚོ་དེ་ལྷ་མོ་དེ་དངོས་གནས་ཁོ་རང་གི་ད་བོད་པའི་རིག་གཞུང་ནང་ལོགས་ནས་ད་ཐུན་མོང་མ་ཡིན་པའི་གཙོ་ཆེ་ཤོས་ནང་ལོགས་གཅིག་ཆགས་བསྡད་ཡོད་རེད། སོང་ཙང་སྐུ་མདུན་གྱིས་དེ་ལོ་རྟག་པར་ང་ཚོ་མཇལ་ཁ་གནང་བའི་སྐབས་ལ་ཡ་ཨ་ནི་རྟག་པར་དེ་བཀའ་སློབ་ཕེབས་བསྡད་ཡོད་རེད། སོང་ཙང་ཨ་ནི་དེ་ད་དུང་ཚོར་བ་སེམས་པའི་ནང་ལོགས་ལ་ས་ཆ་གང་རུ་ཕྱིན་རུང་གཅིག་ཡོད་ར། ད་དུང་ལྷ་མོ་ལ་ཡ་ད་དུང་ཡར་རྒྱས་བཏང་ཡ་དང་སོ་སོ་ཡག་པོ་སྦྱང་ཡ་དང་དེ་འདྲས་ཀྱི་གཅིག་ ག་ལབ་དགོས་རེད། ཡར་རྒྱས་བཏང་ཡག་གི་ཨ་ནི་འདོད་པ་དང་བསམ་བློ་དེ་འདྲ་ཅིག་འཁོར་སོང་ལགས། ཨ་ནི་དཔེ་མི་སྲིད་པའི་སྐལ་པ་བཟང་པོ་རེད། ང་ཚོ་ཆ་ཚང་ལྷ་མོ་ཚོགས་པ་ཡོངས་ནས་ཨ་ནི་རྒྱལ་དབང་སྐུ་ཚེ་113་ལྷག་ག་ཐང་སྟོང་རྒྱལ་པོ་ལས་ད་དུང་སྐུ་ཚེ་རིང་བ་བཞུགས་ཐུབ་ཡས་ཀྱི་ཨ་ནི་བཀྲ་ཤིས་སྨོན་ལམ་ཡོད། ཐུགས་རྗེ་ཆེ། ངའི་མིང་ལ་ཀུན་དགའ་བདེ་ཆེན་ཞུ་ཡོད། ཨ་ནི་ང་ཨ་ནི་བོད་ཁྱིམ་ཅོན་ཏ་ར་ནས་ཡིན། ང་དེ་སླེབས་པ་དེ་ནི་ང་བསོད་བདེ་ཆེན་པོ་དཔེ་བསམ་གྱི་འདུག་ར། ཨ་ནི་ང་དེ་རིང་ཨ་ནི་གོང་ས་མཆོག་དངོས་སུ་མཇལ་རག་སོང་། ང་སེམས་པ་དཔེ་དགའ་བོ་བྱུང་སོང་། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་ཚེ་རིང་ཡིན། ཨ་ནི་ང་ཟློས་གར་ལ་དབྱིན་ཇི་རྒན་ལགས་ཡིན། ཨ་ནི་ད་རེས་ད་གཙུག་ལག་ཁང་ལ་ཡ་སྐུ་མདུན་ཕེབས་ས། ཨ་ནི་ཚོར་བ་ད་ཡོད་སྐྱིད་པོ་བྱུང་སོང་། སྤྱིར་བཏང་ནི་རྡ་རམ་ས་ལ་བསྡད་མཁན་ཡིན་ནའི་མང་པོ་མཇལ་རག་གི་མི་འདུག་ཡ་སྐུ་མདུན། ཨ་ནི་ད་རེས་དངོས་གནས་མཇལ་ཁ་ཡག་པོ་དཔེ་རག་སོང་། སེམས་པ་ཡ་ཨི་མོ་ཤི་ནལ་ཚོར་སོང་ཡ། ཨ་ནི་ད་རེས་ཨ་ནི་སྐུ་མདུན་གྱིས་འདི་གསུང་དུས་དངོས་གནས་སེམས་པ་སྐྱིད་པོ་དཔེ་བྱུང་སོང་། སྐུ་མདུན་ལོ་འདི་དགུང་ལོ་མཐོ་པོ་ཞུ་བ་ཡིན་ལ་ས་འདི་ཡོད་དགའ་སོང་ཡ། མཚམས་མཚམས་ཧོབ་བརླག་གི་འདུག་ཡ། ད་ཀོ་ལེཇ་འགྲོ་འགྲོ་ཊ་ཆ་ག་ཡོད་མ་རེད་ཡ། ད་ཨ་ནི་དེ་ལ་ལས་སྐུ་མདུན་མཇལ་ཁ་རག་ཕྱིར་ཨ་ནི་རང་འཇགས་མེད་མ་སོང་ནས་བར་ལི་འདུག་ལ་ཡ་ཅག་ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ངའི་མིང་ལ་ཉི་མ་སྲི་གཅོད་ཡིན། ང་ས་གནས་སྦེལ་ཀོབ་ནས་ཚོགས་ཆེན་ལ་བཅར་ག་སླེབས་པ་ཡིན། ཨ་ནི་ད་རིང་འདིར་གོང་ས་མཆོག་མཇལ་ནས་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་ཁོང་ལ་གསེར་གྱི་གཟེངས་རྟགས་ཕུལ་ཡ་རག་པ་དེ་ཨ་ནི་དཔེ་བུད་མེད་ལྷན་ཚོགས་ཚང་མའི་ངོས་ནས་ཨ་ནི་བསོད་ནམས་ཆེན་པོ་ཅིག་བསགས་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས་བུད་མེད་ལྷན་ཚོགས་ཀྱི་ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཐུགས་རྗེ་ཆེ་གསུངས་སོང་། ཨ་ནི་ཐུགས་རྗེ་ཆེ་གསུངས་དུས་ག་ལ་ཨ་ནི་སེམས་ལ་ཨ་ནི་ཚོར་བ་ཤུགས་ཆེན་པོ་སླེབས་བྱུང་། ད་ལོ་བརྩིས་ན་ང་དེ་གོ་སྐབས་ཐེངས་མ་གཉིས་པ་ཡིན། ཨ་ནི་དེ་འདྲའི་གོ་སྐབས་དེ་འདྲའི་རག་དུས་ཨ་ནི་ཡང་ནས་ཡང་སོ་སོ་ད་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཨ་ནི་འོ་དེ་གི་ད་རྗེས་མ་ལོ་ཡང་བསྐྱར་དུ་འདི་བྱེད་ཡ་གི་སོ་སོ་འོ་དེ་འདྲ་འདྲ་ཞིག་ཚོར་བ་སླེབས་ཀྱི་འདུག་ད་ག་དུས་ནས་གོང་ས་མཆོག་འདུག་སེ་མཇལ་ཁ་ཞུ་དུས་ར་ཨ་ནི་ག་དུས་ནས་ཨོ་ད་ང་རང་བྱེད་ཡ་དེ་འགྲིག་ཤག་འགྲོ་བསམ་ནས་ཨ་འདྲ་འདྲ་ཚོར་བ་སླེབས་ཀྱི་འདུག་ངའི་མིང་ལ་ཡ་འཕྲིན་ལས་རྡོ་རྗེ་ལབ་ཀྱི་ཡོད། ད་ང་ལོ་གསུམ་འགྲོ་ཚོགས་གཙོ་བྱས་ནས། ཨ་ནི་ཚོགས་གཙོ་བྱས་ནས་ལོ་གསུམ་འགྲོ་དུས་ག་ལ་ད་ལྟ་དེ་ལ་ཡ་གོང་ས་མཆོག་མཇལ་ནས་ཡ་དངོས་གནས་ཚོར་བ་མ་འདྲ་ཞེ་པོ་ཞིག་སླེབས་སོང་། ག་ཟེར་ན་ལོ་18་19་ཞིག་འགྲོ་གི་ཡོད་ང་ཚོ། ཨ་ནི་ང་ཚོའི་གི་མི་ཕལ་ཆེར་ད་རེས་25་ཡོད། ཨ་ནི་ད་ལྟ་མཇལ་ཁ་འདུག་ཟེར་བ་དེ་ལ་ཡ་ཚོར་བ་ནང་ལ་ཡ་ཕི་ལིང་ག་རེ་ལབ་དགོས་རེད་ད། ཅིག་ཆེན་པོ་ཞིག་སླེབས་བསྡད་ཤག་དེ་ནས་ད་ང་ཚོ་ཚོགས་མི་ཚང་མ་གིས་ད་ལྟ་ཁོ་རང་ཚོ་སྐད་ཆ་ཞིག་དྲིས་དུས་ག་ལ་ཚོར་བ་དཔེ་ཡ་དགའ་བོ་བྱུང་སོང་། མུ་མཐུད་དེ་ཁོ་རང་ཡ་ད་ཞུ་ཡས་ཀྱི་དེ་འདྲ་ཞིག་ཚོར་བ་འདུག་འོ་དེ་ཞིག་ཞུ་ཡས་ཡིན། ཡག་ཤོས།